ཡོ་རོབ་ཁུལ་བོད་རིགས་མང་ཤོས་བཅའ་སྡོད་གནང་ཡུལ་སུད་སི་ནང་མང་གཙོའི་འགན་དབང་དང་། དེ་བཞིན་སྤྱི་ལོ་2021་གི་ལོའི་སོ་སོ་རང་གི་རྒྱབ་སྐྱོར་ཞུ་ཡུལ་སྤྱི་འཐུས་དང་སྲིད་སྐྱོང་གི་འོས་མི་དེར་དགོས་ངེས་ཀྱི་ཆ་རྐྱེན་དོན་གནད་གསུམ་གང་དང་གང་ལ་ངོས་འཛིན་གནང་གི་ཡོད་མེད་ཀྱི་ཐད་རྒན་དར་གཞོན་གསུམ་གྱི་ཁྲོད་དགོངས་ཚུལ་བཀའ་འདྲི་ཞུས་ཏེ་ཕྱོགས་སྒྲིག་ཞུས་པ་དེ་གཟིགས་རོགས། ད་དེང་སང་ང་ཚོ་ད་དེ་བྱས་ནས་དམངས་གཙོའི་གི་ལམ་ལུགས་ཐོག་ལ་ཡ་བསྐྱོད་བཞིན་པ་ཡིན་དུས་ཙང་ནས་གལ་ཆེ་ཤོས་དེ་ལ། ད་ང་རང་ཚོ་ཨིན་ཇི་སྐད་ལ་ཞུས་པ་ཡིན་ན་ད་ individual responsibility ཟེར་གྱི་རེད་བ་ལ། དེ་སོ་སོའི་མི་སྒེར་གྱི་འགན་ཅིག་འཁྱེར་ཡ་ཅིག་རེད་བ་ལ། སོ་སོའི་ངོས་ནས་དང་པོ་ག་རེ་བྱེད་ཐུབ་ཀྱི་འདུག་དེ་གཟིགས་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་མེད་པ་ཡིན་ན་ཨ་ནི་གཞན་གྱི་ཕྱོགས་ལ་ཡང་ཅིག་ལས་འགུལ་སྤེལ་ཡ་རེད། ཨ་ནི་ཉམས་མྱོང་གནང་ཡ་རེད། དེ་ཚོ་དཀའ་ལས་ཁག་པོ་ཡོད་ས་རེད་བསམ་གྱི་འདུག་ལགས། ད་ང་ཚོས་དུ་བསམ་སྟངས་ཡིན་ན་སྤྱི་འཐུས་ལ་ཡ། སྤྱི་འཐུས་གནང་མཁན་དེ་ག་ཚང་མ་ཡ་ད་འགན་ཆེན་པོ་ཡིན་དུས་ཙམ་པ། བཙན་བྱོལ་བོད་མིའི་བཅའ་ཁྲིམས་དེ་ཁོག་ལ་ཆུད་པར་མ་བཅུག་ན་འགྲིག་གི་མི་འདུག་བ། དེ་ཞེ་པོ་ཅིག་གལ་ཆེན་པོ་འདུག་དེ་གཞིས་བྱེས་གཉིས་ཀ་གི་ད་ཕུགས་ཀྱི་བསམ་བློའི་གཏན་སར་དེ་སྐྱབས་མགོན་རིན་པོ་ཆེ་ལ་ཐུག་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་སྐྱབས་མགོན་རིན་པོ་ཆེ་བཀའ་གསུང་ཅི་སྒྲུབ། བཀའ་གང་གནང་གསུང་ཅི་སྒྲུབ། བསམ་པ་རྣམ་དག་ཞུ་མཁན་ཅིག་མ་བྱུང་ན་འགྲིག་གི་མི་འདུག་འོ་དེ་འདྲ་ཅིག་སྲིད་སྐྱོང་དགོས་ཡ་འདི་དགོས་འདུག་སྲིད་སྐྱོང་དང་སྤྱི་འཐུས་འོས་མི་གཉིས་ཆ་ར་ཨ་ནི་གལ་ཆེ་ཤོས་དེ་ད་ལྟ་ང་ཚོ་བོད་ཀྱི་རྩ་དོན་ལ་ཨ་ནི་དཀའ་ལས་རྒྱབ་ཤེས་མཁན་ཅིག་བྱས། ཨ་ནི་ད་ག་ནང་བཞིན་ད་བོད་ནང་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཡིན་ན། ཆབ་སྲིད་གནས་སྟངས་སྤྱི་བཏང་ཁོར་ཡུག་གི་གནས་སྟངས་ཡིན་ན། ག་རེ་ཆེད་དུ་ཡིན་ན་ཨ་ནི་འདི་ལ་ཐོག་མ་དེ་ལ་འདི་ལ་དཀའ་ལས་རྒྱག་ཤེས་མཁན་ཞིག་བྱས། ཨ་ནི་ད་ག་ནང་བཞིན་ང་ཚོ་ད་བཙན་བྱོལ་ལ་བསྡད་མཁན་བོད་པ་དེ་ཚོ་ང་ཚོ་རྡོག་རྩ་གཅིག་སྒྲིལ་བཟོ་ཐུབ་མཁན་ཅིག་བོད་པ་ཚང་མ་རུག་རུག་བཟོ་ཐུབ་མཁན་ཅིག་ཨ་ནི་ང་ཚོ་གི་སྤྱི་ཚོགས། ང་ཚོ་གི་རིག་གཞུང་། ང་ཚོ་གི་སྐད་ཡིག་ག་རེ་ཐོག་ནས་ན་ཨ་ནི་འདི་མ་བརླག་ཡ་གི་ཨ་ནི་འབད་བརྩོན་བྱེད་མཁན་ཅིག་སྲིད་སྐྱོང་དང་སྤྱི་འཐུས་འོས་མི་ཅིག་གདམ་ཡ་གལ་ཆེན་པོ་མཐོང་གི་འདུག་ད་གལ་འགངས་ཆེ་བ་གསུམ་གཙོ་བོ་གཅིག་ནི་དེང་དུས་ཀྱི་སློབ་སྦྱོང་དེ་དགོས་ཀྱི་རེད། ཨ་ནི་བོད་ཀྱི་ལོ་རྒྱུས་ཤེས་དགོས་ཀྱི་རེད། ཨ་ནི་གཉིས་པ་དེ་ལ་ཡ་ང་རང་ཚོ་བོད་ནང་ལ་ཡོད་པའི་བོད་མི་གི་བསམ་དོན་དེ་སྒྲུབ་ཐུབ་ཡ་དེ་ད་ང་ཚོ་ལྷག་དོན་དུ་གལ་ཆེ་རེད། ང་ཚོ་བཙན་བྱོལ་ནང་ཡོད་པ་ལས་བོད་ནང་ཡོད་པ་དེ་ཚོ་ང་ཚོ་གལ་ཆེ་གི་རེད། མི་མང་གི་རེད་ལ། ཨ་ནི་དངོས་གནས་དཀའ་སྡུག་མྱངས་མྱངས་མཁན་དེ་ཚང་མ་ལོ་བོད་ནང་ཡོད་དུས་ཙམ་པ་བོད་ནང་གི་བསམ་ཚུལ་དེ་ང་ཚོས་ཡ་ད་སྲིད་སྐྱོང་དང་སྤྱི་འཐུས་དེ་འདྲ་བསྐོས་ཐུབ་པ་ཡིན་ན་དེ་ཞེ་དྲག་ཕན་པོ་ཡོད་རེད་བསམ་གི་འདུག་ང་ཚོ་ལ་ད་གལ་ཆེ་ཤོས་དེ་ང་ག་དུས་ཡིན་ནའང་ད་སྐྱབས་མགོན་རིན་པོ་ཆེ་ཨ་ནི་དགོངས་པ་མ་འགྲུབ་པ་དགོངས་གཞི་སྒྲུབ་མཁན་ད་དེ་གལ་ཆེན་པོ་ཆེ་ཤོས་དེ་རེད་བསམ་གི་འདུག་ཨ་ནི་བོད་རྒྱ་ཆེ་མི་མང་ཨ་ནི་ད་རེ་བ་དང་ཡིད་ཆེས་ཞུས་ནས་སྲིད་སྐྱོང་ལ་ཡ་ཕེབས་ཀྱི་ཡོད་རེད། ཨ་ནི་དེ་ལ་དྲང་པོ་དྲང་བཞག་བྱས་ནས་ཨ་ནི་ལྷག་བསམ་རྣམ་དག་གིས་ཨ་ནི་བོད་སྤྱི་པའི་དོན་དག་ཕྱག་ལས་གནང་མཁན་ཅིག་དགོས་ཡས་དེ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ད་ཡོན་ཏན་ནི་བརྗོད་མ་དགོས་རེད། སྲིད་སྐྱོང་ལ་ཕེབས་དུས་ཡོན་ཏན་ཡོད་ཡོད་རེད་བ་ལ། འཇོན་ཐང་དེ་ངེད་ཀྱིས་སྤྱིར་བཏང་ནས་འོག་ལ་བཞག་གི་ཡོད། གང་ཡིན་ཟེར་ན། དྲང་བདེན་དང་ལྷག་བསམ་ཅན་མི་ཞིག་ཡིན་པ་ཡིན་ན་རེད་བ། འཇོན་ཐང་ལས་རང་བཞིན་སླེབས་ཀྱི་རེད་བསམ་གྱི་འདུག་ཡང་འདི་ཁོ་ནང་ལོགས་ལ། གལ་སྲིད་ཡང་མི་ལྷག་བསམ་འཇོན་ཐང་ཞེ་པོ་ཡོད་པ་བྱས་དྲང་བདེན་དང་ལྷག་བསམ་མེད་པ་ཡིན་ན། ཁ་ཤས་ཡང་འཇོན་ཐང་ཡོད་མཁན་བྱས་མི་དྲང་བདེན་དང་ལྷག་བསམ་མེད་རྒྱུ་དེ་ཡོང་སྲིད་ཀྱི་རེད་བ། བྱས་ཙང་ངེད་ཀྱིས་སྤྱིར་བཏང་ནམ་རྒྱུན་ག་དུས་ནས་དྲང་བདེན་དང་ལྷག་བསམ་ལས་བྱ་རེད་བ། འདི་ག་དུས་ནས་དང་པོ་ལ་བཞག་གི་ཡོད།